ཐར་སྡུག་བསྔལ་རྒྱ་མཚོ་ཆེན་པོ་དེ་ལས་གྲོལ་ན། ཨ་ནི་གྲོལ་བ་ཙམ་གྱིས་མི་ཆོག་པར། མཁའ་ཁྱབ་ཀྱི་ཨ་ནི་འགྲོ་བ་མ་ལུས་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱང་རང་དང་འདྲ་བར་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤེས་ཕྱིན་ཞིག་ཆགས་བསྡད་ཀྱི་ཡོད་རེད། མཁའ་ཁྱབ་ཀྱི་འགྲོ་བ་མ་ལུས་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་རང་ལ་ཡ་ཨ་ནི་ཚེ་འདི་དང་ཨ་ནི་ཕྱི་མ་སྐད་ཅིག་གང་གི་སྐབས་སུ་ཡང་ང་རང་ཚོ་ལ་ཡ་ད་ཅིག་ག་སོགས་རེད། གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། སེམས་ཅན་ཐམས་ཅད་ཟེར་མཁན་དེ་ང་རང་ཚོའི་ག་སོགས་ཁ་སང་ཞུས་པ་ནང་བཞིན་རེད། ད་སེམས་ཅན་ཐམས་ཅད་ཟེར་མཁན་དེ་མེད་ན་ང་རང་ཚོ་འཚོ་ཐུབ་ཐབས་མེད་པ་ཅིག་དང་། སེམས་ཅན་ཐམས་ཅད་ཁོ་ནའི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་འཚོ་ཐུབ་པ་དང་གནས་ཐུབ་པའི་གནས་སྟངས་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས། སེམས་ཅན་ཐམས་ཅད་ཀྱི་ཨ་ནི་པའི་ཅིག་ག་སོགས་བདེ་སྡུག་གི་གནས་ཚུལ་དེ་ང་རང་ཚོ་ལ་ཡ་པའི་ག་སོགས་འགན་ཁུར་ཡོད་པ་ཅིག་དང་། དེ་སེལ་བ་དཀའ་ངལ་དུ་མ་སོང་ནས་སེལ་བ་གི་ཐབས་ལམ་ལ་ཡང་མ་ཞུགས་པ་ཡིན་ན། ཨ་ནི་ང་རང་ཚོ་མི་དུ་མ་སོང་ནས་ད་མི་ཅིག་ག་སོགས་རྒྱུ་དག་མེད་པ་རེད་ཅིག་རེད་བ། མི་ཐབས་ཆག་རེད་ཅིག་ཆགས་ཀྱི་ཡོད་རེད། ཅི་ལྟར་དེ་འདྲ་ཡིན་དུས་སེམས་ཅན་ཐམས་ཅད་དེ་རང་ལ་ཡ་བཀའ་དྲིན་ཆེན་པོ་རེད། བཀའ་དྲིན་ཆེན་པོ་ཡིན་དུས་སེམས་ཅན་ཐམས་ཅད་ཀྱི་དཀའ་ངལ་དེ་ང་རང་ཚོ་སེལ་དགོས་ཀྱི་ཡོད་རེད། ཡིན་ནའི་སེལ་དགོས་ཀྱི་དེ་དེ་ནས་སེམས་ཅན་ཐམས་ཅད་ཀྱི་དཀའ་ངལ་སྡུག་བསྔལ་མི་འདོད་པའི་སྡུག་བསྔལ་འདོད་ཀྱི་ཡོད་མ་རེད། དེ་ནི་སྡུག་བསྔལ་གྱི་རྒྱུ་མི་དགེ་བ་དེ་འགོག་མི་ཤེས། བླང་དོར་ཕྱིན་ཅི་ལོག་ཏུ་ཞུགས་བྱས་རེད་བ། ཨ་ནི་ག་སོགས་རེད། སོ་སོ་ཟེར་དེ་གལ་ཆེ་ཤོས་ཤིག་ཏུ་འཛིན། སོ་སོ་ལ། སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར་བཤགས། र आज म आफूलाई आज मलाई परिवर्तन गर्दछु भनेर चाहिँ मनमा एक प्रकारको एकदमै आकांक्षाका साथ चाहिँ यसरी हामीले सिक्नु सकिने। बुद्ध तथा बोधिसत्वहरू, धर्मपालहरू, डाक डाकिनीहरू र त्यसै गरिकन अन्य कुशल देवताहरू पनि विराजमान हुनुहुन्छ र उहाँहरू सबैलाई साक्षी राखेर आज मैले गुरुको सम्मुख अथवा गुरुको करकमलबाट